སེམས་ཁྲལ་འདྲ་རེད་དེ། དེ་རྣམ་རྒྱལ་སྨྱོན་པ་དེ་འདི་ན་འདུག་དངོས་གནས་ད་ཁོང་མིང་ལ་རྣམ་རྒྱལ་སྨྱོན་པ་ཞིག་གི་རེད་བ་ལ། རེད་རེད་རེད། ཡ་རྒན་ཧ་འདི་ན་ཕེབས་དགོས་ལ། ཨོ་ལགས་སོ་ལགས་སོ། ལགས་སོ། དེ་ཁྱེད་འདི་ན་སླེབས་ནས་ག་ཚོད་རེད་སོང་ཉི་མ། ཉི་མ་གཉིས་རེད་སོང་། ཡ་ཁོང་འདི་ན་ལས་ཀ་ཅི་ཡོད་ཁྱེད། ང་ཡིན། ང་འདི་ནས་ཡུལ་སྐོར་ཡོང་ཡིན། ཡུལ་སྐོར་ལ། འདི་རྒྱ་ནག་གི་གླང་ཆེན་ལྗོངས་རི་ལ་ཡ། གར་སོ་གི་ད་ཆེན་ཅན་འགྲོ་དགོས་ས་ནས། ལགས་སོ་ཁྱེད་མདའ་ཡང་ཡོད། མདའ་ཡང་ཡོད། ཡ་ཁོང་མདའ་ཡང་ཅིག་བཞག་ད་ངས་ཁོང་མདའ་ཡང་ཅིག་བཞག་ཐབས་དེ་དེ་འདྲ་བྱས་ཡིན། ཁོང་ལྷ་ས་ནས་ངས་དེ་འདྲ། ང་ད་ཞི་མི་རྙིང་པ་ཆ་ཚང་གི་ཁོང་ངོ་ཤེས་ཡོད་ཀྱི་རེད། 100%། ཁོང་གི་འདི་ནས་ང་ཚོ་ཐད་གཏོང་ནང་ལ་སྒྱུ་རྩལ་སྤྲང་མོ་ངོམ་གི་རེད། དངོས་གནས་རེད། ཨོ་རེད་ད། མདའ་བཞག་གི་རེད་བ་དེ་ཚེ། ལགས་སོ་ལགས་སོ། འདི་ཡོད་གོ། བཞག་བཞག་རེད། ཉི་མ་ཁ་ཤས་བསྡད་དགོས། ཨོ་ཉི་མ་གསུམ་བཞི་བསྡད་དགོས། ཨོ་ད་ཡག་པོ་རེད་ད་དངོས་གནས་ད། ད་ཉི་མ་གསུམ་གྱི་ཁོམ་པ་ཡོད་རེད་བ། ཡོད་ཡོད་ཡོད་ལགས་སོ། ཡོད། ཡ་དང་པོ་ཅིག་བགད་ད་ཅི་ཅི་མ། ལགས་སོ་ལགས་སོ་ལགས་སོ། སེམས་ལ་བགད་དེ་ཅུང་འགྲོ་འདི་ད་ཅི་ཅི་མ། ཡ་ཅི་ཅི་མ་ཅི་ཅི་མ་ཅི་ཅི་མ། ཡ་ཡ་ཡ། རྒྱ་ནག་ཁྲིན་ཏུ་ག་ལེ། ད་ཁོང་རྣམ་པ་ཚང་མ་དེ་ན་ལྟ་འདུག་ད་གི། ཚང་མ་ཚོ་ལྟ་འདུག་ང་ངོ་ཚ་ཡིན། ཡ་ཡ་ཡ། ཁོང་ངོ་ཚ་མི་ད་ཡ། ད་ངས་ང་ལ་དྲ་ཐོག་ནས་རེད་བ། ཨ་ལ། དྲ་བ་ཐོག་ནས་ངས་སྙན་ངག་ཟེར་དགོས་རྩོམ་ཡིག་ཟེར་དགོས་དོན་གྱི་མཐོང་སོང་ཨ། དེ་རིང་ངས་ཀྱི་འདི་ནས་ཀྱི་གར་སོང་ལྟ་ཀྱི། དེ་ཀྱི་མདའ་གཉིས་སྤྲོད་སོང་རེད་བ། འགྲིག་རེད་བ། རེད་རེད། ཁ་པར་སྒོ་རྒྱག་སྒོ་རྒྱག་ད་འདི་གློག་རྫས་ཟེར་སོང་འདུག་ཡ་སང་ཉིན་དེ་ནས་ཁོམ་པ་ཨ་ཡོད། སང་ཉིན་ཁོམ་པ་ཡོད་ཨང་། སང་ཉིན་ཁོམ་པ་ཡོད་ན་འདི་སྒང་དུ་ན་ང་ཐད་གཏོང་བཟོ་ས་ག་ནས་ཡིན་ཤེས། ཧ་གོ་མ་སོང་། ཧ་གོ་མ་སོང་ཨ། ངས་སྐད་ཆ་བཤད་ཆོག་ཨོ་སྐད་ཆ་བཤད་དེ་ནས་འབྲེལ་བ་བཟོ་ཆོག་གི་རེད་ཨོ་ལེ། ད་འདི་ནས་ཅིག་འདུག་རེད་བ། ཨ་ལ། དྲ་ཐོག་ལ་དེ་རྩོམ་ཡིག་ཅིག་རེད་བ། འདི་ལ་འདི། གླུ་བ་རི་དགའ་གནམ་ནང་འཕུར་བ་ཡུལ་ཤུལ་བུ་མོས་མཐོང་མྱོང་འདུག་གླུ་བ་རི་དགའ་ཆུ་ནང་བསྡད་པ་ཡུལ་ཤུལ་བུ་མོས་མཐོང་མྱོང་འདུག་གླུ་བ་རི་དགའ་གཟི་བརྗིད་ལྡན་པ་ཡུལ་ཤུལ་བུ་མོས་མཚོན་སྣང་བྱུང་། གླུ་བ་རི་དགའ་བསོད་ནམས་ཆེ་བ་ཡུལ་ཤུལ་བུ་མོས་ཧ་གོ་འདུག་ད་ད་ནི་རྩོམ་ཡིག་བྲིས་འདུག་ཨ། དེ་ཀུན་ལ་ཡང་ང་རང་གི་ཚེ་སྐྱེ་ཉིན་སྨན་ཡིན་རེད་བ། དེ་ཡག་པོ་མཐོང་སོང་རེད་བ་ང་རང་། ད་ང་ཚོ་ཡུལ་ཤུལ་གི་བུ་མོ་ཞིག་གི་ཡ་གར་སོ་གི་ད་གླུ་བ་རི་དགའ་གི་གར་སོ་གི་ད་གླུ་དབྱངས་དེ་ཆོག་གྲོགས་བཟོ་གི་འདུག་ཨ་འཛམ་གླིང་དྲ་བ་ཐོག་དེ་གླུ་བ་རི་དགའ་ལ་ཡ་རྒྱབ་སྐྱོར་རེད་རེད་བ། མི་མང་པོ་ཞིག་གི་བུ་མོ་དེ་ཧ་ལས་པ་ཡག་པོ་འདུག་ཟེར་གི་འདུག་ད་རེད་བ། བུ་མོ་དེ་ད་བུ་མོ་དེ་གི་གནང་གི་ཨ། འགྲོ་དགོས། འགྲོ་ཡ་ང་ཚོ་ཡ་གཅིག་འགྲོ་ད་ཡ་གཅིག་འགྲོ། གཅིག་སྐྱོན་གྱི་མ་རེད། ཡ་གཅིག་འགྲོ་ད། ཡ་དེ་ནི་གཅིག་འགྲོ་ད་ཡ་ཁོང་གཅིག་འགྲོ་ཟེར་ཁོང་རྩོམ་རྒྱག་ཀྱང་འགྲོ་འདོད་ཡོད་ས་རེད། ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་གཅིག་འཛོམས་ནས་ཨ། དྲ་ཐོག་ད་ལྟ་ཡི་གེ་དེ་ཞེ་པོ་གཏོང་གི་འདུག་ཨ། ཨོ། གཏོང་གི་འདུག་དེ་ངས་ཡག་པོ་མཐོང་སོང་། ལགས་སོ་ལགས་སོ། དངོས་གནས་དྲང་། ད་ཁོང་གི་ཚང་མ་རེད་དེ་ཡོད་རེད། ཡ་མི་རེ་དོ་ཁུར་རེ་སླེབས་དང་ང་ཚོ་དོ་དགོང་ཁྲི་1་དང་1000་ཡོང་ས་རེད་ཡ། དོ་ཁུར་སླེབས་མི་ཉན་འདུག་ན་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ། ཨོ་ཕོ་བ་ནི་སི་ལགས་སོ་ལགས་སོ་རྒན་དངོས་གནས་དྲང་གནས་དཔེ་ཡག་པོ་ཅིག་རེད་ཤག་ད། ད་ང་ཚོ་ལ་རེ་བ་ཆེན་པོ་ཡོད་རེད་བ། 100%། ཆེ་བ་སྒོ་བརྒྱབ་སོང་ན་ཆུང་བ་དེ་ཡར་གསོ་སྐྱོང་བཟོ་ཐུབ་ཀྱི་རེད་བ། ནི་ཡ་མ་བལྟ་དེ་མཐོང་མ་སོང་། ཨོ། ད་ཁོང་གི་ཁ་སང་དེ་རིང་ཉི་མ་གཉིས་བལྟ་ཡིན་མཐོང་མ་སོང་དེ་བུ་མོ། མཐོང་མ་སོང་ཨེ། མཐོང་མ་སོང་། དེ་དྲ་ཐོག་ནས་བལྟ་དུས་བུ་མོ་མཛེས་མ་ཞེ་པོ་འདུག་གི་ང་ཡིད་འོང་འཕྲོག་སོང་། ཨ་ཞིག་དངོས་གནས་མི་མང་པོ་ཅིག་བག་ཆགས་ཟབ་མོ་ཡོད་འདུག་དེ། ཨོ། བུ་མོ་དེ་ཧ་ལས་པ་གཤིས་ཀ་དང་འདྲ་ཡག་བ་ལ། བུ་མོ་དེ་སྣང་གི་དང་འདྲ་བཟང་བ་ལ་ཟེར། མི་ཚང་མ། ཨོ། ལགས་སོ་ད་ལགས་སོ། དྲ་ཐོག་ནས་ཡིད་འོང་འཕྲོག་ས་ཟེར་རེད་འདུག་བ། ཨོ། ད་ལྟ་རེད་འདུག་དོན། ལགས་སོ་ལགས་སོ། ཡ་ཆ་ཚང་གི་དོ་ཁུར་རེ་སླེབས་ཟེར་ད་ལམ་དེ་རྒན་ཁོང་། ཨ་ནི་དངོས་གནས་དྲང་གནས་གི་ད་གླུ་བ་རི་དགའ་གི་ད་གར་སོ་གླུ་དབྱངས་ཚོ་ཆ་གྲོགས་ཟེར་ཧ་ལས་པ་ཡག་པོ། རི་དགའ་ལ་ཕན་ཐོགས་ཡོད་རེད། མོ་རང་ཡང་མི་འདྲ་ཞིག་འགྲོ་འདུག་རེད་རེད། ང་ཚོ་ཡུལ་ཤུལ་བ་ཚོ་གི་སྟེང་ན་དྲ་ཕེ་ཅིག་བྱུང་སོང་བསམ་ས་ཅིག་ཧ་ལས་པ་ཡག་པོ་འདུག་ངས་རྒན་མེན་གར་ས། ཡ་རྒྱ་ཀྲང་ཀྲང་དེ། སྒྲོལ་མ་ས་གར་ས། རྒྱ་ཀྲང་དེ་ཡིན་དེ། མ་ཟད་ག་ལེ་སོང་ད་གི་ང་ཚོ་གཤིས་ཀ་བཙོག་པོ་འདུག་ལབ་ཡོང་གི་རེད། ཡ་ཡ། ངས་ཅིག་ལབ་བ་གི། ཡ་ཡ། ང་ཁ་སང་ཐད་གཏོང་འདི་ཆེ་བ་ཡོད་རེད་བ། དེ་ཁ་སང་སྒོ་བརྒྱབ་སོང་ཟེར། ཐད་གཏོང་ཆེ་བ་མདའ་དབྱངས་ཆེ་བ་དེ། ད་ཆུང་བ་རེད། དེ་རིང་གསོ་སྐྱོང་བཟོས་ཡོད། དེ་ལ་ཚང་མ་དོ་ཁུར་ཅིག་ལས་རོགས་ཞུས་ད། ལགས་སོ་ལགས་སོ། ད་ནི་འདི་ཁོང་གི་དྲ་དཔོན་བཞི་པ་ལགས་ཀྱི་ཨ་ནི་ཐད་གཏོང་། མ་རེད། ཁོང་གི་གར་སོ་གི་ཐད་གཏོང་དེ་ཆེ་བ་དེ་ཅུང་ཙམ་གར་སོ་སྒོ་རྒྱག་འདུག་ཟེར་བ། ཨ་ནི་ད་ནི་འདི་ཐད་གཏོང་ཅིག་གསར་དུ་སེ་ཡོད་རེད་བ། ཨོ་ལེ། གསར་པ་སེ་དགོས་ནང་། འདི་ལ་ཡ་ཨ་ནི་དོ་ཁུར་གནང་རོགས་གནང་། རྒྱབ་སྐྱོར་གོང་མ་གནང་རོགས་གནང་། ཨོ་ལེ། ཨ་ནི་ག་རེ་ཟེར་དགོས་རེད། དེ་ལ་ཡང་རྒྱབ་སྐྱོར་གང་མང་གནང་རོགས་གནང་ཨ། ཁོང་ལ་ཡང་རྒྱབ་སྐྱོར་དང་རོགས་རམ་གནང་པ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཁོང་ལ་ཡང་རྒྱབ་སྐྱོར་དང་རོགས་རམ་གནང་པ་ཡིན་ན་ང་ཚོ་ཕ་སྐད་མ་ཡིག་ལ་ཡང་རྒྱབ་སྐྱོར་དང་རོགས་རམ་གནང་བསྡད་ཀྱི་ཡོད་པ་རེད། ག་དེ་ཁོང་ལ་ཡང་ཕྲག་དོག་བྱས་པ་ཡིན་ན་རང་རང་སོ་སོ་གི་ག་རེ་ཟེར་ད་ཕ་སྐད་མ་ཡིག་ལ་ཡང་ཕྲག་དོག་བྱས་བསྡད་ཡོད། ང་ཚོ་བོད་མི་རིགས་ཟེར་ཡ་དེ་ཕྲག་དོག་ཅན་གྱི་མི་རིགས་ཤིག་རེད་བ། ལོ་རྒྱུས་ཀྱི་ཐོག་ནས། ད་བོད་ཀྱི་རིག་གནས་ལ་ཡང་ཐོག་མཐའ་བར་གསུམ་དུ་ཕྲག་དོག་བྱེད་ས་ཤ་སྟག་རེད་བ། ག་དེ་ད་ཁོང་ལ་ཡང་ཕྲག་དོག་བྱས་པ་ཡིན་ན་རང་རང་སོ་སོ་སྐད་ཡིག་ལ་ཕྲག་དོག་བྱེད་ཀྱི་ཡོད་རེད། ཁོང་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཕ་སྐད་མ་ཡིག་དེ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ག་ད་ནི་ད་རྒྱབ་སྐྱོར་བྱེད་རོགས་གནང་ཟེར་ངས་རེ་བ་བྱེད་ཀྱི་ཡིན། ང་རྣམ་རྒྱལ་སྨྱོན་པ་ངོས་ནས། ལགས་སོ་ལགས་སོ། ད་རྒན་ལབ་ཆེ་འགྲོ་ད་ངས་ནི། ཡ་ཡ་ཡ། ང་སྤྱི་བཏང་ཡིན་ན་ད་ཕ་སྐད་མ་ཡིག་ཟེར་ཆེན་པོ་ཅི་མ་རེད། ཡ་ཡ་ཡ། དངོས་གནས་དྲང་གནས་ང་རང་གི་ངོས་ནས་གཙོ་ཆེན་པོ་རེད་དེ། དེ་དོན་དག་ཆེན་པོ་འགྲུབ་ཟེར་ན་དེ་འགྲུབ་མ་སོང་བ། ལགས་སོ་ལགས་སོ། དེ་ངོ་ཚ། ད་མ་འོངས་པ་ཅིག་དེ་འདྲའི་སོགས་ལ་འགྲོ་གི་རེད་བ་རྒན། རེད་རེད་རེད། ད་དེ་བུ་མོ་དེ་འདི་ན་ཡོད་ས་རེད། ཕལ་ཆེར་ཡོད་ས་རེད། དེ་མོ་རང་དེ་ཁོམ་པ་ཡོད་མེད་ཤེས་གི། རེད་རེད། ཡ་ཡོད་ས་མི་གདའ་དེ། ཨ་ད། མི་གདའ། ད་ལེ། ད་བཙོག་པོ་རེད་དེ་གི། ཅི་ཤེས། དེ་སུ་ནང་དེ་རེད། གཞི་ནས་ཡོང་དགོས་ཟེར་ར། དེ་ཕལ་ཆེར་ཡིན་ས་རེད། གཅིག་ལྟོས་དང་། ཁྱོད་གཅིག་སོང་དང་གཅིག་ལྟོས་ལྟོས། མ་རེད་མ་རེད། བུ་མོ་མཛེས་མ་ཞིག་འདུག་དངོས་གནས་དྲང་གནས། ང་ཡོང་ཆོག་ཅི་ཅི། མི་གདའ། དེ་ནི་ཁོང་མི་གདའ། ཁྱེད་དེ་ཡིད་དབང་འཕྲོག་སོང་ན་འདི་ནས་རྗེས་མ་འདི་ན་སོང་ད་ལྟ་ག་ཡོད་རེད། ཡ་ཡ་ཡ། ཨོ་ལེ། ད་དེ་རིང་མི་འདུག་ཁ་སང་འདི་ནས། ཁ་སང་དེ་རིང་ཉི་མ་གཉིས་ངས་འདི་ནས་ཅིག་བལྟས་ཡིན་དེ་མཐོང་མ་སོང་། མཐོང་མ་སོང་ཨེ། གཅིག་ན་ཕ་ཡུལ་གཅིག་པ་རེད་བ། གཉིས་ན་དངོས་གནས་དྲང་དྲ་ཐོག་ནས་མི་ཚང་མ་ཡིད་དབང་འཕྲོག་དགོས་ཡ། མི་ཚང་མ་བག་ཆགས་ཟབ་མོ་ཡོང་འདུག་ཅི་ཟེར་རེད་རྒན། ཕ་ཡུལ་གཅིག་པ་རེད་བ། ཚང་མ་བོད་རེད་བ། རེད་རེད་རེད་རེད། དེ་ཚང་ང་རེད། ད་སྤྱིར་བཏང་ཁྱད་པར་ཡོད་མ་རེད་བ། རེད་རེད་རེད། དེ་རེད་དེ་རང་ཁྱད་པར་མི་འདུག་དེ་དེ་ཁྱད་པར་མི་འདུག་ཨ། ཨོ་ཡ། དེ་ནས་ད་དེ་བུ་མོ་དེ་མི་འདུག་གི། ད་ངེད་གཉིས་འདི་ནས་གླུ་གཅིག་ལེན་དེ་འདྲ་བྱས་ན་འགྲིག་གི་རེད་བ། ཁོང་སྤྱིར་བཏང་སྒྱུ་རྩལ་བ་ཆེན་པོ་གཅིག་རེད། ངོ་ཤེས་གི་ཡོད་ཁོང་། ངོ་མི་ཤེས། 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 དེ་འདྲ་ཟེར་ཉན་མ་རེད་གི། ཨོ་ཡ་ཡ། ང་མིང་ལ་རྣམ་རྒྱལ་སྨྱོན་པ་ཟེར་གི་ཡོད་རེད་ཨ། ཨོ་ལ། ལགས་སོ་ལགས་སོ། ད་ག་རེ་བྱེད་ངས། ད་ཅི་བྱེད་ན་བྱེད། ཡ་ཚོང་གི་ཞིག་སྐྱོ་ན་རེད་བ། ལགས་སོ་ལགས་སོ། ཨོ་ཡ། རང་སེམས་སྲུང་བའི་མི་དེ་གཏན་གྱི་འདུན་མ་བྱུང་ན། རྒྱ་མཚོ་གཏན་གྱི་ནོར་བུ་ལེན་པ་དེ་དང་འདྲ་ཞིང་། ཚངས་དབྱངས་རྒྱ་མཚོ་ནས། ཧ་ཅང་སེམས་པ་སོང་ནས་འདྲིས་འདྲིས་ཡང་ཡང་བྱས་པའི་ཕྱི་དགྲ་ཞེ་ན་མིན་པ་སེམས་དགྲ་མི་བྱེད་བསམ་བྱུང་། ཚངས་དབྱངས་རྒྱ་མཚོ་ནས། རེད་མ་རེད། རེད་བ། ཚང་གི་རེད་བ། ད་ལྟ་ད་ཡོང་གི་དྲ་དཔེ་ཅིག་འདུག་ད་ལྟ་འདི་སྡེ་ཚན་འདྲ་བོ་ཅིག་ཟེར་གི་འདུག་ནག་ཤེས་དེ་རེད་འདུག་རེད་བ། འདི་གི་ག་ཚོད་གི་རེད། ད་ལྟ་འདི་ཡང་གཏམ་དཔེ་ཅིག་སྒྲུང་དེ་ཅིག་སྒྲུང་ཡིན་ཨ། ལགས་སོ་ལགས་སོ། མོ་རང་ཕ་ཡུལ་ནག་ཆུ་ནས་ཡིན་ས་རེད་བ། དྲ་དཔེ་ཟེར་རེད་འདུག་རེད་བ། མེན་ཚེ་རེད་ཟེར་གི་འདུག་ཨ་ནི། ས་མ་འདྲིས་བྱང་ཐང་སྐྱ་མོ་རེད། འདྲིས་ཚར་ན་རང་ས་རང་ཡུལ་རེད། ཆུ་མ་འདྲིས་ལྟོགས་ཆུ་གཟི་ཆུ་རེད། འདྲིས་ཚར་ན་རང་གི་སྒོ་ཆུ་རེད། མི་མ་འདྲིས་ཨ་བོ་ཧོ་རྒན་རེད། འདྲིས་ཚར་ན་བློ་གཅིག་སེམས་གཅིག་རེད། ད་ད་ནི་གཏམ་དཔེ་ཟེར་དགོས་ག་རེ་ཟེར་དགོས་རེད། ད་མོ་རང་གི་ད་ནི་བཤད་གི་འདུག་རེད་བ། ལགས་སོ། མོ་རང་ཕ་ཡུལ་ནག་ཆུ་ནས་ཡིན་ཟེར། བྱང་ནག་ཆུ་ག་ནས། ཡ་དེ་ནས་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ། དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་ལབ་ནས་ཡར་ནང་ལོགས་ཅིག་འཛུལ་རོགས་གནང་། ཡ་དེ་ནས་རྒན་ཁོང་གིས་དེ་གཅིག་བྱས་ན་འགྲིག་གི་རེད་བ། འདི་ལོག་སྐད་ཅིག་དང་འགྲིག་གི་རེད་བ། ཨོ་རེད་རེད་རེད། ཡ་ཡ་ཡ། བདག་གི་མིང་ལ་རྣམ་རྒྱལ་སྨྱོན་པ་ཟེར། ང་ནི་གཡང་དཀར་ལུག་གི་འབའ་སྒྲ་དང་མཉམ་དུ་ཨ་ནི་ག་རེ་འཚར་ལོངས་བྱུང་བའི་ཨ་ནི་ལུག་རྫི་གི་བུ་ཆུང་ཞིག་ཡིན་ཨ། ཨ་ནི་ངའི་རོགས་པ་ག་རེ་རེད། ཨ་ནི་རྟ། ནོར། ཨ་ནི་རྟ་ལུག་ར་དེ་ཚོ་རེད་ཨ། ཨ་ནི་ང་རང་སྒྱུ་རྩལ་ཞིག་གི་ལམ་ཁ་ནས་ཨ་ནི་ར་ལུག་འཁྲབ་སྟོན་བཟོ་རྒྱུ། ཨ་ནི་ལེའུ་དང་པོ་གཉིས་པ་དང་འདྲ་ཡོད་པ་རེད་ཨ། ལེའུ་དང་པོ་ལུག་ལེའུ་གཉིས་པ་ར། ལེའུ་གསུམ་པ་རྟ། ལེའུ་བཞི་པ་གཡག་དང་འབྲི་ཟེར། ད་དེ་ནི་མ་ཡོད་པ་རེད་རེད་བ། ང་རང་ཡང་འབྲེལ་འདྲིས་བྱེད་ཡོད་བསྡད་པ་རེད་བ། ཨ་ནི་མི་མང་པོ་ཅིག་སྐད་ཆ་བཤད་ཤེས་ཀྱི་མི་འདུག་བ། འདོ་བ་རྟ་གི་འཚེར་སྒྲ་ཟེར་གི་ཡོད་རེད། ཨ་ནི་ཐད་ཀར་འབྲོག་མོའི་ངུ་སྒྲ་ཟེར་གི་ཡོད་རེད་ཨ། དེ་རྒྱ་དེ་སྤྲ་མོ་རྒས་ད་གི། ཨོ་ཡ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 ། ང་ནི་འདོ་བ་རྟ་གི་འཚེར་སྒྲ་དང་ཐད་ཀར་འབྲོག་མོའི་ངུ་སྒྲ། གཡང་དཀར་ལུག་གི་འབའ་སྒྲ་དང་མཉམ་དུ་འཚར་ལོངས་བྱུང་བའི་ལུག་རྫི་བུ་ཆུང་ཞིག་ཡིན། ཡ། ལེའུ་དང་པོ་ལུག་ལེའུ་དང་པོ་ལུག་ལེའུ་གཉིས་པ་ར། ལེའུ་གཉིས་པ་ར། ལེའུ་གསུམ་པ་རྟ། ཡ་ཡ་ཡ་དེ་རེད་ཨ། སྦ། མེ། ཨ། བ། མི། ཡ། ད་ནི་ཟེར་ཨ། འདོ་བ་སྟག་གི་འཚེར་སྒྲ། ཐད་ཀར་འབྲུག་མོའི་ངུ་སྒྲ། ག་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 ག། ཡེ་ག་ག་མ་ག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 ། ཡང་ལྷ་མ་ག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 ། ཡེ་ག་ག། ཡོ། དེ་རེད་ཨ། ཡ། རེད། དེ་འགྲིག་སོང་ཨ། འགྲིག་སོང་ཨ། ཡ། གཡང་དཀར་ལུག་འབའ་སྒྲ། བ། མེ། ཡ། ཨ་ནི་གར་སོང་ར། ཨ་ནི་ད་ད་ནི་རེད་བ། ད་ནི་ཟེར་རེད་ཨ། ལགས་སོ་ལགས་སོ། རེད་རེད། ཨ་ནི་དཔེ་ཆོག་ཡོང་ན་ད་ང་འབྲོག་པ་ནང་ཚང་མ་བྱུང་སོང་ཟེར་བ། ཨོ་རེད། ཨ་ནི་གར་སོང་གི་དེ་འབྲོག་པའི་རིག་གནས་ཀྱི་བཤད་པ་ཡིན་ན། བིལ། ཡར། སྔོ་ཡོ། 32། 34། 36། ཁ་སང་། 61། 62། 63། 64། 65། 66། 67། 68། 69། ད་མང་བ་ཡོད་ཡོད་རེད་བ། རེད་པ་རེད། ཨ་ནི་ཁྲི་མ། ཡར་མ། སུ་ཡང་། གཞུང་ཡང་། དེ་ནི་ཡོད་རེད་བ། ཨ་ནི་རྟ་ལ་ཆ་བཞག་པ་ཡིན་ན། ཏུལ། བ་ལ། ཐོར། ཨ་ནི་ག་རེ་ཟེར་དགོས་རེད། གཡག་གཉིས་གཡག་གསུམ་ཟེར་གི་ཡོད་རེད། ཨ་ནི་གཅིག་པ། ཨ་ནི་གཉིས་པ། ད་ན་སོ་དང་པོ་གཉིས་པ་གསུམ་པ་བཞི་པ་ཟེར། དེ་འདྲ་ཡོད་པ་རེད་བ། མི་མང་པོ་ཞིག་དེ་ཤེས་གི་ཡོད་མ་རེད་བ། ད་ལུག་གི་ག་རེ་ཟེར་དགོས་རེད་ཟེར་ན། ལུག་སྐད་རྒྱག་ཤེས་གི་ཡོད་མ་རེད་ཨ། ད་ང་རང་གི་ཕ་ཡུལ་ཡུལ་ཞིག་ནས་བུ་མོ་ཆུང་ཆུང་ཅིག་འདི་ལབ་འདུག་ཨ། ཨ་ཕ་ཨ་ཕ་ཟེར། ནོར་ཆུང་ཆུང་ནོར་ཆེན་པོ་ཞིག་ནོར་ཆུང་ཆུང་བབས་འདུག་ཟེར། ནོར་ཆེན་པོ་ཞིག་ནོར་ཆུང་ཆུང་བཤད་འདུག་ཟེར་ལབ་ཤག་རེད་བ། བེའུ་བཙའ་འདུག་ཟེར་གི་ཡོད་རེད་བ། འབྲི་ལ་བེའུ་བཙའ་འདུག་ཟེར་གི་ཡོད་རེད། ཨ་ནི་འབྲི་དེར་ཁྲི་མ་མ་ཆགས་ཟེར་གི་ཡོད་རེད་ཨ། འབྲི་མ་བུ་གཉིས་ལ་དཔེར་ན། ཨ་ནི་དེ་ལོ་རྗེས་མ་ག་རེ་ཟེར་དགོས་ད། ད་ག་རེ་ཟེར་དགོས་ད་སྐྱོང་ས་འགྲོ་བ་མེད་ན་ཡང་ག་རེ་ཟེར་དགོས་དེ་འབུ་ཀ་མ་བསྡད་གི་རེད་བ། ཨ་ནི་ཡར་ལོ་དེ་ཡར་མ་མ་ཆགས་ཟེར་གི་རེད་བ། ཨ་ནི་ཁྲི་མ་མ་ཆགས་ཟེར་གི་རེད་བ། བེའུ་གི་ལོ་དེ། ད་དེ་ཚོ་ཤེས་ཤེས་གི་མི་འདུག་རེད་བ། དེ་ཚོ་ཤེས་དགོས་གི་འདུག་རེད་བ། རིག་གནས་ང་ཚོ། འདོ་བ་སྟག་གི་འཚེར་སྒྲ་ཟེར། དེ་མ་ཤེས་ན་ཕོ། ཟེར་ར་ད་དེ། དེ་འགྲིག་གི་འདུག་འདོ་བ་སྟག་གི་འཚེར་སྒྲ་རེད་བ། རེད། ད་ནི་ཅིག་དགོས་གི་འདུག་ཐད་ཀར་འབྲུག་མོའི་ངུ་སྒྲ། ཨ་ནི་གཡང་དཀར་ལུག་གི་འབའ་སྒྲ། དེ་ཚོ་ཤེས་དགོས་གི་འདུག་རེད་བ། ལགས་སོ་ལགས། ཨ་ནི་ཡང་ངས་སྙན་ངག་ཅིག་ཅོ་ཐེབས་པ་འདི་རེད་བ། རེད་རེད་ལགས། ཨ་ངའི་ནང་ལ་ཉི་ཟླ་ཡག་མོ་གདའ། སྐར་ཚོགས་ཡག་ལེ་བླ་མ་ཁྱེད་ལ་འབུལ། ཀོ་ཡག་གོང་ལ་སེང་ཆུང་ཡག་མོ་གདའ། གཡུ་ར་ཡག་ལེ་བླ་མ་ཁྱེད་ལ་འབུལ། ཁྲག་གཡག་རྫ་ལ་བྲེ་སེར་ཡག་མོ་གདའ། ར་གཟིག་ཡག་ལེ་བླ་མ་ཁྱེད་ལ་འབུལ། རྒྱ་མཚོ་ནང་ལ་ཁུ་བྱུག་ཡག་མོ་གདའ། གསུང་སྐད་ཡག་ལེ་བླ་མ་ཁྱེད་ལ་འབུལ། ན་མ་གཞང་ལ་ཅོང་ཞི་ཡག་མོ་གདའ། རྔ་མ་ཡག་ལེ་བླ་མ་ཁྱེད་ལ་འབུལ། གསེར་ཡི་སྣ་ལ་ཕོ་ཤེལ་ཡག་མོ་གདའ། དུང་ར་ཡག་ལེ་བླ་མ་ཁྱེད་ལ་འབུལ། རྒྱ་མཚོ་ནང་ལ་གསེར་ཉ་ཡག་མོ་གདའ། གཤོག་སྒྲོ་ཡག་ལེ་བླ་མ་ཁྱེད་ལ་འབུལ། རྒྱ་གྲོང་དཀྱིལ་ན་རྒྱ་གཞས་ཡག་མོ་གདའ། འབྲི་རིགས་ཡག་ལེ་བླ་མ་ཁྱེད་ལ་འབུལ། ལོ་ཙཱ་བ། མ་རེད་མ། ད་ལྟའི་བློ་བཟང་བློ་གྲོས་ཡིན་གྱི་རེད། ཕལ་ཆེར་བློ་བཟང་བློ་གྲོས་ཡིན། ང་ཕ་ཡུལ་གཅིག་པ་ཅིག་རེད། གཙང་པ་པོ་བློ་བཟང་བློ་གྲོས། ཕལ་ཆེར་དེ་ཡིན་གྱི་རེད་བསམ་གི་ཡོད་རེད་བ། ཕལ་ཆེར་དེ་ཡིན་བསམ་གོང་། ཨ་ནི་རྩོམ་པ་པོ་ཧ་ལས་པ་གི་ལ་ཆུང་ཆུང་ལ་སོགས་པ་རྩོམ་20་ཐམ་པ་བརྩམས་གནང་ཡོད་པ། ད་ནི་རྩོམ་པ་པོ་ཕུལ་དུ་བྱུང་བ་ཟིག་རེད། མ་ཟད་པ་ཀྲུང་གོ་བོད་རིག་པ་ཞིབ་འཇུག་ལྟེ་གནས་ཁང་ཞིབ་འཇུག་པ་ཟིག་རེད། ད་རྩོམ་པ་པོ་ཁོང་ཡིན་ས་ཡོད་རེད་བ། ཨ་ནི་ཁོང་ལ་ཡང་བཀའ་དྲིན་ཆེ་ཟེར་ཞུ་གི་ཡོད། ད་ངས་མདོར་ན་དུས་དང་རྣམ་པ་ཀུན་ཏུ་ཕན་ཐོགས་ཚང་གི་ཨ་མཚན་རྣམ་པ་གཉིས་ལ་ཡང་ངས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད་རེད་ཨ། ཨ་མཚན་རྣམ་པ་གཉིས་དེ་ག་རེ་རེད་ཟེར་ན། གཅིག་དེ་ལོ་ཙཱ་བ་བློ་བཟང་རིན་ཆེན་རེད། ལོ་ཙཱ་བ་བློ་བཟང་རིན་ཆེན་དེ་གླུ་བ་ཡར་ལྡང་གི་གླུ་དབྱངས་པཎ་ཆེན་དྲན་ལ་མདང་སང་ང་ཡི་རྨི་ལམ་པཎ་ཆེན་རྒྱལ་བ་མེད་ཟེར་ཡོད་བ། དེ་རྩོམ་པ་པོ་དེ་རེད་རེད་བ། ཨ་ནི་དབྱངས་ཅན་ལྷ་མཛེས་གི་ཆུ་ལེན་བུ་མོ་ལ་སོགས་པ། བྲག་འགོ་བུ་མོ་མཚན་མོ་ལྷ་དབང་གི་ལུག་རྫི་བུ་མོ་ལ་སོགས་པ། གླུ་བ་ཡར་ལྡང་གི་པཎ་ཆེན་དྲན་ལ་ལ་སོགས་པ། ཨ་ནི་ཁོང་གླུ་ཚིག་མང་པོ་ཅིག་རིན་མེད་ངོས་ལ་བརྩམས་ཡོད་པ་རེད་བ། དེ་ལ་ཡང་ངས་བཀའ་དྲིན་དང་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད་རེད་ར། ཁོང་གི་ཕ་ཡུལ་དེ་ང་རྣམ་རྒྱལ་སྨྱོན་པ་ཕ་ཡུལ་གཅིག་པ་རེད། ང་ཚོ་མཚོ་སྔོན་ཡུལ་ཤུལ་ནས་རེད། ཨ་ནི་ཁོང་གི་རུས་དེ་འཕན་གདོང་རེད་ཨ། ཨ་ནི་བློ་བཟང་བློ་གྲོས་དེ། ཨ་མཚན་ཡ་གཅིག་དེ་བློ་བཟང་བློ་གྲོས་ཟེར་གི་རེད། བློ་བཟང་བློ་གྲོས་དེ་ལ་ཆུང་ཆུང་རྩོམ་པ་པོ་རེད། ལ་ཆུང་ཆུང་ལ་སོགས་པ་རྩོམ་ཡིག་20་ཐམ་པ་བརྩམས་གནང་ཡོད་པ། ད་འདྲ་ཟེར་རེད་ཨ། ལ་དགོན་པ་གི་ཞིབ་འཇུག་པ། ད་འདྲ་ཟེར། ད་ལ་ཆུང་ཆུང་ངས་སློབ་སྦྱོང་བྱེད་གི་ཡོད་རེད། ངས་ལ་ཆུང་ཆུང་སློབ་སྦྱོང་བྱེད། ཨ་ནི་ངས་ཐད་གཏོང་གི་ནང་ལ་མར་བཤད་ད་འདྲ་བྱེད་གི་ཡོད་རེད་ཨ། རྒྱལ་རོང་དེ་ཁྲིད་ནས་ངས་བཤད་ནུས་ཐོས་སོང་པ་མང་པོ་ཡོད་རེད། ང་ལ་ཤེས་བྱ་མང་པོ་ཡོད་རེད། དེ་ལ་ཡང་ཁྱེད་རང་ཚོ་ང་ལ་ཡང་དགག་པ་རྒྱག་རོགས་གནང་། ངས་ལ་ཆུང་ཆུང་བཤད་པའི་རྒྱལ་རོང་ཁྲིད་ནས་ང་རང་གི་མ་ཤེས་པ། ཨ་ནི་མ་རིག་པ་མ་གོ་བ། ཡང་ན་ངས་བཤད་ནོ་རེད་སོང་པ། ཨ་ནི་ང་རང་ལ་ཞན་ཆ་ཆེན་པོ་ཡོད་རེད། ད་དེ་ཚོར་ཡང་ཁྱེད་ཚོ་དགག་པ་རྒྱག་རོགས་གནང་། ངས་དགའ་བསུ་ཡོད་རེད་བ། ཨ་ནི་ངས་ཡང་བཤད་བཞག་པ་དེ་ནི་མི་མང་པོ་ཅིག་ཕན་ཐོགས་བསྡད་ཡོད་རེད། དེ་ལས་ཁྱེད་རང་ཚོ་ང་དད་པ་རྒྱག་རེད་བ། ཁྱེད་རང་ཚོ་ང་རྒྱབ་སྐྱོར་དང་རོགས་རམ་གནང་རེད་བ། ངས་བཤད་ནི་རེད་སོང་བ། ད་གར་སོང་གོང་ནོ་ཐེ་སོང་བ། དེ་ཚོར་ཁྱེད་རང་ཚོ་ང་དགག་པ་རེད་རྒྱག་རེད་བ། ཡ་ཨ་ནི་ག་རེ་ཡིན་ད། ཨ་ནི་བློ་ཡོང་ཟིག་ཡིན་པ། ག་རེ་བློ་ཡོང་ཟིག་ཡིན་པ། རེད་རེད་རྒན་ཡིན། ཡིན་ད་ག་རེ་ཡིན། བྱེད་མེད། ཡ་ད་ལ་ངས་ཡ་རྩ་ཐུང་དྲན་ལ་ཅིག་ད་ཨ། ཨ་ལགས་སོ། སྐད་ཆད་གི་ད། ལགས་སོ་ལགས་སོ། བཀོག་དགོས་ཡོད་ས་རེད། ལ་བཀོག་དགོས་ས་རེད། ཡ་ཡ་ད་ངས་འཛིན་ནི་ཅིག་བཀོག་ཨ། དང་པོ་ཚུལ། ལགས་སོ་ལགས་སོ། དང་པོ་ཚུལ་ཆེན་དེ་ཨོཾ་མ་ཎི་པདྨེ་ཧཱུྃ། གླུ་བ་ང་ཚོ་བོད་ཀྱི་གླུ་བ་གྲགས་ཅན་འདི་པའི་གི། ད་ལྟ་གི་ག་རེ་ཟེར་དགོས་རེད་འདི། ད་ལང་ཚོ་འབའ་ཞིག་ཟེར་ཡ་དེ་ག་རེ་ཟེར་གླུ་ངག་དབྱངས་སུ་བྱས་ཡོད་རེད་ཨ། ངས་འཛིན་ནི་དེ་ཅིག་གླུ་ངག་དབྱངས་སུ་ཅིག་བྱས་ཨ་རེད་བ། ཨ་ནི་ད་ལྟ་རྩ་ཐུང་དྲན་ལ་ཡིན་ཨ། ཡ་དམར་པོ་དང་སེར་པོ་རེ་རེ་སྦྱོར་དང་། ཡ་ཁོང་ལ་དོ་ཁུར་གནང་རོགས་གནང་ཨ། ཁོང་ལ་དོ་ཁུར་གང་མང་གནང་རོགས་གནང་ཨ། བཀའ་དྲིན་ཆེ་ཐུགས་རྗེ་ཆེ། ཁོང་གི་ད་ལྟ་འདི་མདའ་ཡང་ག་རེ་ཟེར་དགོས་རེད། རྙིང་པ་དེ་སྒོ་རྒྱག་འདུག་གསར་པ་དེ་སྒོ་ཕྱེ་འདུག་ཨ། དེ་ལ་ཡ་དོ་ཁུར་དང་གང་མང་གནང་རོགས་གནང་ཨ། རྒྱབ་སྐྱོར་དང་རོགས་རམ་གང་མང་གནང་རོགས་གནང་། དེ་ང་རྣམ་དཔྱོད་སྨྱོན་པ་ངོས་ནས་རེ་བ་ཡིན་ཨ། བཀའ་དྲིན་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཨ། ཡ་ཨ་ནི་རྩ་ཐུང་དྲན་ལ་ཡིན་ཨ། རེད། འདི་བོད་ཡིག་སློབ་དེབ་ནང་ཡོད་ཟེར་རེད་ཨ། རྩྭ་ཐང་བའི་དྲན་གླུ། རྩྭ་ཐང་བའི་དྲན་གླུ། བདག་ནི་ལྷ་ཡི་རྟ་བོ་རྒྱལ་ས་ན་གནས་ཀྱང་། ཕ་ཡུལ་དྲན་པའི་འདུན་པ་འགོག་ཐབས་རང་མི་འདུག་མཛེས་སྡུག་ལྡན་པའི་ཕ་ཡུལ་རྩྭ་ཐང་དེ་དྲན་དུས། བདག་གི་སེམས་འདི་རྟ་བོ་གཤོག་ཐོག་དང་འདྲ་བྱུང་། ད་ནི་མི་བདེ་རང་གི་ཕ་ཡུལ་ལ་ཕྱིན་འགྲོ། ཞུ་ངར་ཅན་གྱི་ཁྱིམ་མི་དྭངས་མོ་དེ་དྲན་བྱུང་། འོང་རྩྭ་ཤེས་དེ་མེད་མེད་རྩྭ་ཐང་ལ་ཕྱིན་འགྲོ། ཚོར་སྐྱིད་ལྡན་པའི་སྦྲང་དཀར་རྩྭ་མཆོག་དེ་དྲན་བྱུང་། ཞོགས་པ་ཉི་གཞོན་མཐོང་ཐེངས་མཁའ་དབྱིངས་སུ་འཆར་དུས། ཕྱོགས་བཞི་ལྷུན་པོ་གངས་དཀར་ཅོད་པན་གྱིས་མཛེས་ཤིང་། ཁོ་ར་ཁོར་ཡུག་ལྗོན་ཤིང་དོ་ཤལ་གྱིས་བརྒྱན་ནས། ཤོག་གི་ལང་ཚོ་ངོམ་པའི་ཕ་ཡུལ་དེ་དྲན་བྱུང་། ཉི་རྩེ་ས་ལ་ཤར་བའི་སྔ་དྲོ་ཡི་དུས་སུ། 16་ལང་ཚོ་མཉམ་པར་གེ་སར་གྱི་གཞོན་ནུ། ཨང་འཕང་དགུང་དང་མཉམ་པའི་རྟ་ཕོ་ལ་བསྐྱོན་ཏེ། སྒོ་ཕྱུགས་འཚོ་སྐྱོང་བྱེད་པའི་ངང་ཚུལ་ཡང་དྲན་བྱུང་། དཀར་གསལ་ཟླ་འོད་འཕྲོ་བའི་མཚན་མོ་ཡི་དུས་སུ། གསེར་གྱི་གཞོང་བཟང་བཏགས་པའི་འཇོ་སྒེག་གི་བུ་མོ། སྒོར་སྒོར་གླུ་དབྱངས་ངག་གི་དབྱངས་རྟ་ལ་འགུག་བཞིན། འབྲུག་མོ་འོ་མ་བཞོ་བའི་ངང་ཚུལ་ཡང་དྲན་བྱུང་། ཨ་ཧ། ཨེ་མ། དགུན་སོང་ཤ་མར་གཙང་གསུམ་གྱི་སོས་དུས། རི་ལུང་ཁུག་ཐང་སོགས་དགའ་སྤྲོ་སྣང་བ་ཡང་ཁེངས་སོང་། གནམ་ལོ་གསར་དུ་ཚེས་པའི་དགའ་སྟོན་གྱི་དུས་སུ། གླུ་གར་གཞས་གསུམ་གཏོང་བའི་རྩེད་འཇོ་འདི་བྱས་པ། ཤེས་སོང་སྦྲང་ཆར་མཛའ་མོ་ཁྱེད་ཡོངས་ལ་འཇོ་དུས། ཐེངས་ཤིག་ལོ་མ་རྒྱས་པའི་རྩྭ་ཐང་དུ་མཛེས་པ། ཁུ་བྱུག་གསུང་སྙན་སྒྲོག་པའི་གླུ་དབྱངས་འདི་སྙན་པ། ནོར་ལུག་འཕེལ་ཁར་རྒྱས་པའི་ངང་ཚུལ་འདི་སྤྲོ་བ། དབྱར་སོང་དབྱར་སོང་གར་སོང་། དབྱར་སོང་ཤ། དབྱར་སོང་ཤེས། དབྱར་སོང་དེ་ར། དབྱར་སོང་ཉི་མ་ཤར་སོགས་རི་རྩེ་ནས་ཤར་དུས། རི་ནས་མེ་ཏོག་བཞད་པའི་རྩྭ་ཐང་འདི་མཛེས་པ། ལྷོ་སོགས་ལེགས་ལྡན་དར་བའི་འདབ་མ་འདི་རྒྱས་པ། ཚན་རིག་ལག་རྩལ་འཕེལ་བའི་ཟིན་བྲིས་འདི་དགའ་བ། དེང་སང་དབྱར་རྩྭ་དགུན་འབུ་འབྲས་ལྡན་གྱི་དུས་འདི། འཇིགས་ཀྱིས་བརྒྱན་ཞིང་དྲིན་དྲན་ལོ་འདབ་ཀྱིས་བརྒྱན་ཞིང་། ཐེངས་ཤིག་འབྲས་བུའི་ལག་པར་དགེ་མཚན་འདི་མཐོང་ནས། རྩྭ་ཐང་དྲན་པར་གླུ་དབྱངས་དབང་མེད་དུ་ཤོར་སོང་། ད་ནི་བསམ་ཞིང་བསམ་ཞིང་ཕ་ཡུལ་དེ་དྲན་བྱུང་། ལོ་ཡི་དུང་འཁོར་སྐད་ཅིག་སྐད་ཅིག་འདི་འདས་བྱུང་། ལྗོན་ཤིང་གླུ་སྒྲ་བདག་དང་ཇེ་ཉེ་དང་ཇེ་ཉེ། མ་འོངས་ཡུལ་ལྗོངས་བདག་གི་མཐོང་ལ་འདི་ཤར་འོང་བ་དེ་འདྲ་རྒྱག་ནས། ད་ནི་ཟེར་རེད་ཨ། ཨ་ཡ། ཤོག་གི་ལང་ཚོ་ངོམ་པའི་ཕ་ཡུལ་དེ་དྲན་སོང་ཟེར་ཡོང་དུས། ཤོག་གི་ཟེར་དུས་མཛེས་མ་ཅིག་གོ་གི་རེད་ཨ། བུ་མོ་མཛེས་མ་ཅིག་རེད། ད་ག་རེ་ཟེར་གི་རེད། ཁོ་རང་གི་རྩོམ་པ་པོ་ཁོ་རང་གི་ཕ་ཡུལ་སྐྱེས་ས་དེ། བུ་མོ་མཛེས་མ་ཞིག་གི་ལུས་ལ་ཡ་རྒྱན་ཆ་འདྲ་མིན་སྣ་ཚོགས་སྤྲས་ནས་སྐྱེས་གཟུགས་ངོམ་བསྡད་པ་ནང་བཞིན་ཡོད། དཔེར་ན་བུ་མོ་མཛེས་མ་ཟིག་གི་ད་མགོ་ལ་ཡ་སྤོ་ཤི་སེར་པོ་བཏགས་བྱས་རེད་བ། ཨ་ནི་ད་རེ་ཟེར་ནས་ད་ག་རེ་ཟེར་གི་རེད། ད་རྒྱན་ཆ་འདྲ་མིན་སྣ་ཚོགས་བཏགས་ནས་ཨ་ནི་སྐྱེས་གཟུགས་ངོམ་བསྡད་པ་ནང་བཞིན་ཡོད་ཟེར་གི་འདུག་ཡ། མཚམས་འདི་ནས་ང་རང་ལ་ཡ་ག་རེ་ཟེར་གི་རེད། ད་ནི་རྩྭ་ཐང་དྲན་ལ་ཡ་འགྲེལ་བཤད་རྒྱག་མཁན་ང་རང་གི་གྲོགས་པོ་དེ་ལ་ཡ། དགྲ་འདུལ་ཟེར་གི་རེད། ཨ་ནི་ཁོང་ལ་ཡ་བཀའ་དྲིན་དང་ཐུགས་རྗེ་ཆེ་ཟེར་གི་ཡོད་ཨ། དེ་འདྲ་རེད་ཨ། ཨ་ནི་སྔས་མ་ཨ་ཆེན་གངས་རྒྱབ་ན་ཨ་ནི་ང་མེ་འཁོར་རྐྱང་ལ་བཟུང་ནས་བསྡད་བསྡད་པའི་སྐབས་ཐོག་དེ། ཨ་ནི་ང་རང་གི་རྩྭ་ཐང་དྲན་ལ་འདི་བློ་ལ་འཛིན་པ་ཡིན་ཨ། ཡིན་ན་ཡང་དེ་ནི་གནས་ཚུལ་གི་མ་ནི་འདའ་བ་ནང་བཞིན་རེད། ངས་དེ་འདྲ་ཧ་གོ་གི་ཡོད་མ་རེད། ང་ལ་ཡ་རིག་གནས་ཀྱི་ཆ་ཚད་ཡོད་མ་རེད་ཨ། ལྷག་པར་དུ་བོད་སྐད་ཡིག་དེ་ཧ་ཅང་ང་ཞན་པོ་ཡིན་ཨ། ཧ་ཅང་ཞན་པོ་ཡིན། ཡ་བོད་ཡིག་གི་ཆ་ཚད་དེ། ཨ་ནི་ཁོང་ལ་ཡ་ང་ལས་སྒྲུབ་པ་ཡོད་རེད་བ། དགྲ་འདུལ་ཟེར་ཡ་དེ། ཨ་ནི་ཁོང་ལ་ཡ་ངས་ད་དེ་འགྲེལ་བཤད་རྒྱག་རོགས་གནང་ཟེར་ཞུས་རེད། ཨ་ནི་ཁོང་གིས་རེ་རེ་བཞིན་འགྲེལ་བཤད་རྒྱག་དུས་ངས་རྩྭ་ཐང་གི་དྲན་ལས་དེ་དོན་དག་ཆ་ཚང་ངས་ཧ་གོ་སོང་བ་རེད། ཨ་ནི་རྗེས་རང་འདི་ཁྲིད་ནས། ཨ་ནི་ང་རང་གི་ལས་སྒྲུབ་པ་སྔས་མ་ཨ་ཆེན་གངས་རྒྱབ་ལ་ཡ་ག་རེ་ཟེར་གི་རེད། ད་འདི་མེ་འཁོར་རྐྱང་ལ་བཟུང་ནས་བསྡད་བསྡད་པའི་སྐབས་ཐོག་དེ། ཨ་ནི་ང་རང་གི་རོགས་པ་ཨ་ནི་ངའི་གྲོགས་པོ་ཟེར་ན་ཆོག་འདུག་དགྲ་འདུལ། ཨ་ནི་ཁོང་ལ་ཡ་ངས་བཀའ་དྲིན་དང་ཐུགས་རྗེ་ཆེ་ཟེར་གི་ཡོད་ཨ། དེ་འདྲ་ཟེར་རེད། ཨ་ནི་ག་རེ་ཡིན་ད། གླུ་དབྱངས་ཡིན་ད། ཨ་ནི་སྙན་ངག་འདྲ་བོ་དེ་འདྲ་ཡིན་ད་ག་རེ་ཡིན། ཡ་དེ་ནས་ཡ་གླུ་གཅིག་བླངས་ན་གི། ཁོང་སྒྱུ་རྩལ་པ་ཆེན་པོ་རེད་འདུག་ཨ། དངོས་གནས་དྲང་གནས། གླུ་ག་རེ་ལེན། གླུ་ཁྱད་པར་ཡོད། ཚོང་གི་ལེན་འདུག་ཅི་ཟེར་རེད། ཨ་ལ། ཚོང་གི་ལེན་འདུག་ཁྱད་པར་མེད། ཡ་ཡ་ཡ། བྲིས་པའི་ཡི་གེ་ནག་ཆུང་ཆུ་དང་ཐིགས་པས་འགྱེལ་སོང་། མ་བདེ་སེམས་ཀྱི་རོལ་མོ། སུས་ཀྱང་བསུ་རྒྱུ་མི་འདུག་སུས་ཀྱང་བསུ་རྒྱུ་མི་འདུག་ཁོང་རྒྱ་མཚོ་ནས། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚང་གི་རེད་མ་རེད་ཡང་། རེད་འདུག་ག་རེ་ཟ། ཁུ་ཁུ་ཁུ་ཁུ། པགས་རྒྱག་གི་ཆོག་རེད་རྫུ་དེ་དེ་ར། ངོ་མ་མི་ཤེས། པགས་རྒྱག་མི་ཅི་ཚེ་དེ་དེ་ར་ཡང་། ཡ་ད་པགས་རྒྱག་ན་རྒྱག་རེད་བ། ཡ། ཡ་པགས་རྒྱག་ན་རྒྱག་གི་མི་འདུག་ཡ་རྒྱག་ཆོག་ལ་ལ་ད་ཅི། ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་ཤེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཞིག་བྱུང་། མ་ཤེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཞིག་བྱུང་། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། ཐོ་རངས་ཁ་བ་འབབ་བྱུང་། སྤོ་ཏ་ལྷ་རུ་བཞུགས་དུས། སོང་དང་མ་སོང་མི་འདུག་སོང་དང་གང་ཅི་བཞག་འདུག་ཡ། ཡ་གི། ཤི་མེད་ཅིག་བྱུང་རོགས་ཟེར། ཡ་ཡ་ཡ། ཨོ་ཡ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། མྱི་ཆེན་མགོ་ལ་སྤུ་མེད་མགོ་ཡ། ཡ་ཡ་ཡ། མྱི་ཆེན་མགོ་ལ་ག་ཟེར། རི་ཆེན་མགོ་ལ་རྩྭ་མེད། མྱི་ཆེན་མགོ་ལ་སྤུ་མེད་ཟེར་གི་ཡོད་ར། ར་སྟོང་པོ་མགོ་ལ་སྤུ། ཡ་ད་ནི་ཟེར་རེད་ཨ། ཡ་ཨ་ནི་ག་རེ་ཡིན། ཨ་ནི་ག་རེ་ཡིན་ཡ། ཡ་ཚངས་སྐོར་ཅིག་ལབ་ན་གི། སྤོ་ཏ་ལྷ་རུ་བཞུགས་དུས་རིག་འཛིན་ཚངས་དབྱངས་རྒྱ་མཚོ། ལྷ་ས་ཞོ་རུ་བསྡད་དུས་ཕྱག་པོར་དར་ས་དབང་པོ། ཐོ་རངས་ཁ་བ་འབབ་འདུག་སྤོ་ཏ་ལྷ་རུ་བཞུགས་དུས་སོང་དང་མ་སོང་མི་འདུག་སོང་དང་གང་ཅི་བཞག་འདུག་ཨ་ཡ། སྙིང་གཏམ་ཕ་མ་མ་ཧ་ཤེས། ཆུ་འབྲུ་བྱམས་པ་ཞེས་པའི། བྱམས་པ་ཤ་ཕོ་མོ་བའི། སོང་དང་དགྲ་བོའི་གོ་བྱུང་། ཚང་གི་རེད་མ་རེད། རེད་ལ། ཨ་ཡ། ད་ནི་ཟེར་ར། ཨ་ནི་ཚང་གི་ག་རེ་ག་རེ་ཡོད་རེད་ཡ། ཁྱེད་རང་ཚོ་ང་དྲན་གསོ་བྱེད་ད། ངས་ཡང་ཞོ་དྲན་པ་བརྗེད་ནུས་ད། ཁྱེད་རང་ཚོ་ཚང་གི་དྲན་གི་འདུག་དྲན་གི་འདུག་ན་ང་ཚེ་ཡི་མགོ་ནས་དྲན་གསོ་བྱ། ཨ་ནི་ཡང་ང་ཚོ་མཉམ་འདའ་ན་འགྲིག་གི་ཡོད་རེད། ཚེ་ད་ཤོ་ལོ་ཀ་རེ་རེ་ཡོད་རེད་བ། ཁྱེད་རང་ཚོ་ང་ཚེ་གཅིག་ཡང་དྲན་གསོ་བཟོ་རེད་བ། ཨ་ནི་ཚེ་གསུམ་དུ་ངས་འདའ་རེད་བ། ཡང་ན་ཚུར་ཁྱོད་ཚེ་གཉིས་འདའ་ངས་གཅིག་འདའ་རེད་བ། ལྷག་པར་དུ་འོས་མི་འཛིན་མ་ཡོང་ན་ཨ་ནི་ང་དང་མཉམ་དུ་ཤོག་ཡོད། ང་ཚོ་མཉམ་དུ་མགོ་མོ་འདེད་དགོས་རེད་བ། ང་ཚོ་མཉམ་དུ་ཚང་གི་དབྱངས་སུ་བྱེད་དགོས་རེད་བ། འདི་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། འདི་ཕ་སྐད་མ་ཡིག་གི་ཆེད་དུ་ཨ་ནི་ང་ཚོ་ག་རེ་ཟེར་འབད་པ་བྱེད། དེ་ཚང་མ་ག་རེ་ཟེར་དགོས་རེད། ང་རང་ཚང་མ་ག་རེ་ཟེར་དགོས་རེད། ད་དེ་བྱེད་འོས་པ། དང་འདི་ཟེར་བ་བྱེད་ཆོག་པ། རྒྱ་གར་གྱི་ཁྲིམས་མཐུན་པ་དང་འདི་ཟེར་བ་ཡང་ཡ། ཨ་ནི་ག་རེ་ཡིན། ཨ་ནི་ག་རེ་ཡིན། ད་ངས་རྩོམ་ཡིག་ཟིག་སྐྱོར་བ་ལ། ཡ་རེད། ཡ་ལོ་ཙཱ་བ་བློ་བཟང་རིན་ཆེན་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ཡ། ཁོང་ད་ལྟ་འདི་རེད། རྩོམ་པ་པོ་དེ། གླུ་ཚིག་མང་པོ་ཞིག་བརྩམས་ཡོད་རེད་བ། འདི་གླུ་བ་ལ་ཡ་དང་གི་པཎ་ཆེན་དྲན་ལ་དང་། ཨ་ནི་ག་རེ་རེད། བྲང་གི་བུ་མོ་ཚེ་དབང་ལྷ་མོ་གི་ད་གཟོད་ངའི་ལག་ཡིན་པ་ལུས་རྩལ་བུ་མོ་དང་། ང་ཚོ་ཡུལ་ཤུལ་གི་གླུ་མ་དབྱངས་ཅན་ལྷ་མཛེས་ལ་སོགས་པ། དབྱངས་ཅན་ལྷ་མཛེས་གི་ག་རེ་ཟེར་དགོས་རེད། འདི་ཕྱི་གླིང་བུ་མོ་ལ་སོགས་པ། ཨ་ནི་ཁོང་གླུ་ཚིག་མང་པོ་ཞིག་བརྩམས་ཡོད་པ་དེ་རེད་ཨ། ལོ་ཙཱ་བ་བློ་བཟང་རིན་ཆེན་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ཁོང་གི་རྩོམ་ཡིག་ཟིག་འདི་ངས་འདང་གི་ཡིན་ཨ། དེ་ཁྱེད་ཚོ་ཡག་པོ་ཉན། འདི་ཁོར་ཡུག་དང་འབྲེལ་བ་ཆེན་པོ་ཡོད་རེད་ཨ། ཡ་ཡ། ཆུ་བོ་དྭངས་ཤིང་གཙང་། ཉ་མོས་ཆུ་འགྲོས་རྒྱག་ནགས་ཚལ་མཛེས་སྡུག་ལྡན། རི་དྭགས་སྣ་ཚོགས་འཁོར། ཁོར་ཡུག་དྭངས་ཤིང་གཙང་། བྱ་བྱིའུ་གསུང་སྐད་སྙན། ལོ་ཙཱ་བ་བློ་བཟང་རིན་ཆེན་ནི། ལོ་ཙཱ་བ་བློ་བཟང་རིན་ཆེན་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ག་རེ། ཨོ་ད་ནི་དེ་དཔེ་ཡག་པོ་ ཚིག་དེ་ཧ་ཅང་སྙན་པོ་ཡོད་རེད། ཁོར་ཡུག་དང་འབྲེལ་བ་ཡོད་རེད། ལགས་སོ་ལགས་སོ། ཨོ་ཡ་གི། དེ་ནི་ས་ཁོངས་རྒྱག་ཡོང་མ་རེད། ཡ་ཡ་ཡ་རེད་རེད། ཨོ་ཡ་སྐུ་ཚེ་རིང་། ཡ་ཡ་ཡ་ཡ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། རྒན།